ལོ་རྒྱུས་15པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་དམ་བཅའ་ཡི་སྒམ་དེ་ཨིསི་ར་ཨེལ་པ་རྣམས་ལ་ཕར་སྤྲད་པའི་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧོ་ཝཱ་དཀོན་མཆོག་གིས་དམ་བཅའ་ཡི་སྒམ་དེ་ཕི་ལི་ཤི་པ་ནང་དུ་ཟླ་བ་བདུན་ལྷག་པ་རེད། ཡུལ་མི་རྣམས་ཀྱིས་བླ་མ་དང་མཛུབ་ཁྲིད་མཁན་རྣམས་སྐད་བཏང་ནས། ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ལ་ག་རེ་བྱེད་དགོས་སམ། གལ་སྲིད་ང་ཚོ་དེ་ཕར་གཏོང་དགོས་པ་ཡིན་ན་ག་འདྲ་སེ་གཏོང་དགོས་སམ་ཞེས་དྲིས་པ་རེད། དེ་དག་གི་ལན་དུ་གལ་སྲིད་ཁྱེད་ཚོ་ཡིས་ཨིསི་ར་ཨེལ་གྱི་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ཕར་ལོག་ཏུ་གཏོང་དགོས་ན། དེ་དང་མཉམ་དུ་ཁྱེད་ཚོ་ཡིས་སྡིག་སེལ་ཡི་ཆེད་དུ་འབུལ་བ་ཞིག་གཏོང་དགོས། དེ་འདྲ་བྱས་པ་ཡིན་ན། ཁོང་གིས་ཁྱེད་ཚོ་ལ་དྲག་སྐྱེད་གནང་གི་རེད། ཕི་ལི་ཤི་པ་མི་མང་རྣམས་ཀྱིས་ང་ཚོས་སྡིག་སེལ་ཡི་ཆེད་དུ་འབུལ་བ་གང་ཞིག་གཏོང་དགོས་སམ་ཞེས་སྐད་ཆ་དྲིས་པ་རེད། དེ་དག་གི་ལན་དུ་ཕི་ལི་ཤི་པ་ཡིས་མགོ་པ་ལྔ་རྨིས་ཏེ་མགོ་པ་རེ་རེ་ཡི་སྟེང་དུ་གསེར་ལས་བཟོས་པའི་བྱི་བ་ཡི་སྐུ་འདྲ་ལྔ་གཏོང་དགོས་པ་དང་། དེ་བཞིན་དུ་གསེར་ལས་བཟོས་པའི་སྙིང་པོ་ཡི་སྐུ་འདྲ་ལྔ་གཏོང་དགོས། ད་ཁྱེད་ཚོ་ཡིས་གློག་འདྲེན་འཁོར་ལོ་གསར་པ་ཞིག་བཟོས་ཏེ་དེ་ལ་བ་རྒྱུག་གཉིས་བཏགས་དགོས། དེ་དག་གི་བེའུ་དེ་ས་ཕྱོགས་གཞན་ལ་བཏགས་དགོས། དམ་བཅའ་ཡི་སྒམ་དེ་འབྲེལ་ཁང་གང་དུ་བཞག་པ་དང་། དེ་དང་མཉམ་དུ་ཁྱེད་ཚོ་གསེར་གྱིས་བཟོས་པའི་སྐུ་འདྲ་དེ་བཞག་ནས་བ་མོ་དེ་ཚོ་རང་མེད་དུ་འགྲོ་དུ་བཅུག་གློག་འདྲེན་འཁོར་ལོ་དེ་ག་པ་ལ་འགྲོ་གི་ཡོད་པ་དེ་བལྟ་དགོས། གལ་སྲིད་དེ་ཨིསི་ར་ཨེལ་པ་རྣམས་ཀྱི་ཕྱོགས་སུ་འགྲོ་བ་ཡིན་ན། ཆག་སྒོ་ཆེན་པོ་དེ་ཡ་ཧོ་ཝཱ་གིས་བཏང་གི་ཡོད་པ་དེ་ང་ཚོ་ཧ་གོ་གི་རེད། གལ་སྲིད་ཁོ་ཚོ་སོ་སོ་རང་གི་བེའུ་རྩར་འགྲོ་བ་ཡིན་ན། ཆག་སྒོ་ཆེན་པོ་དེ་ཡ་ཧོ་ཝཱ་གིས་ང་ཚོ་ཐོག་ཏུ་བཏང་མེད་པ་དེ་ང་ཚོ་ཡིས་ཤེས་དགོས་སོ་ཞེས་སྨྲས་པ་རེད། བླ་ཆེན་པ་རྣམས་ཀྱིས་གང་གསུངས་པ་དེ་ཕི་ལི་ཤི་པ་རྣམས་ཀྱིས་བསྒྲུབས་པ་རེད། བ་རྒྱུག་དེ་ནི་སྐད་བརྗོད་བཞིན་པ་གཡས་གཡོན་གང་དུ་མ་འགྲོ་བར་ཁ་ཐུག་ཨིསི་ར་ཨེལ་ཡི་ཕྱོགས་སུ་འགྲོ་བ་རེད། མགོ་པ་ལྔ་པོ་དེ་བ་རྒྱུག་དེ་ནི་རྗེས་སུ་ཨིསི་ར་ཨེལ་གྱི་ས་མཚམས་བར་དུ་ཕྱིན་པ་རེད། ས་མཚམས་ཀྱི་གྲོང་གསེབ་བེད་ཤ་མེ་ཤའི་ཡུལ་མི་རྣམས་ཀྱིས་སྟོན་ཐོག་རྔ་བཞིན་ཡོད་པ་རེད། ཁོ་ཚོ་གིས་དམ་བཅའ་ཡི་སྒམ་མཐོང་ནས་ཧ་ཅང་གི་དགའ་པོ་བྱུང་བ་རེད།